གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་རྒྱ་གར་ལྷོ་ཕྱོགས་ཧུབ་ལི་ལ་རྟེན་གཞི་བྱས་པའི་བོད་ཀྱི་སྙིང་ནད་ཚོགས་པའི་ཨ་ནི་གསར་འཛུགས་གནང་མཁན་ཆོས་ཉིད་ལགས་དང་ལྷན་དུ། ནམ་རྒྱུན་ཁོང་གིས་ད་ང་ཚོ་བོད་མི་ཅིག་སྨན་ཁང་ལ་ཡ་བསྟེན་གཏུགས་གནང་མཁན་དེ་འདྲ་ལ་ཡ་ཅིག་རོགས་པ་མང་པོ་ཞིག་གནང་གི་འདུག་ད་དེ་དང་འབྲེལ་བའི་ཐོག་ལ་ཡ་ད་རེས་ཁོང་དང་མཉམ་དུ་བཅར་འདྲི་བྱེད་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡ་ཆོས་ཉིད་ལགས་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཁྱེད་རང་གིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་ཉིད་ཡིན། ཨ་ནི་ད་ལྟ་ང་རང་གིས་ད་ལྟ་སློབ་སྦྱོང་དེ་ད་ལྟ་དེ་ལ་འཛིན་གྲྭ་12་ཐག་day scholar་བྱས། ཨ་ནི་འཛིན་གྲྭ་12་ཐག་CST མོན་གྷོ་སློབ་གྲྭ་ལ་སློབ་སྦྱོང་བྱེད་བཞིན་པ་ཡིན། དེའི་རྗེས་ལ་ཨ་ནི་སྨན་ཞབས་ཀྱི་སློབ་སྦྱོང་དེ་Saint Martha's College of Nursing ལ་ནི་སྦེང་ལོར་ལ་བྱས་ཡིན་ར། ད་དེ་ནས་ཨ་ནི་ཆོས་ཉིད་ལགས་ཀྱིས་ང་ཚོར་ཡ་ད་ལྟ་ཁྱེད་རང་གིས་བཙུགས་གནང་པའི་བོད་ཀྱི་སྙིང་ནད་ཚོགས་པ་ཟེར་ཡ་དེ་ཅིག་ག་དུས་དང་པོ་འགོ་བཙུགས་ཡོད་མེད་དང་། ཚོགས་པ་དེ་ཁྱེད་རང་གིས་འཛུགས་དགོས་པའི་རྒྱུ་མཚན་ག་རེ་ཡིན་པས། ལགས་འོ། ད་ལྟ་ང་ཚོ་གི་བོད་ཀྱི་སྙིང་ནད་ཚོགས་པ་ལབ་དེ་བཙུགས་དགོས་དོན་དེ། བཙུགས་ཡས་དེ་ད་ལྟ་སྤྱི་ཟླ་2་པ་ཏ་རིག་1་2021་ལ་བྱས་ར། ད་བར་ལོ་གཉིས་ལྷག་ཙམ་འགྲོ་སོང་ར། ཨ་ནི་ད་ལྟ་བཙུགས་དགོས་དོན་དགོས་པའི་རྒྱུ་མཚན་གཙོ་བོ་དེ་འདི་རེད། ད་ལྟ་ང་ཚོ་གི་སྤྱི་བཏང་གི་སྙིང་ག་ཅིག་འགྲོ་ལབ་ན། ཨ་ནི་ད་ལྟ་རྒྱ་གར་དང་མར་འཛམ་གླིང་ནང་ལ་ད་ན་ཚ་སྙིང་གི་ན་ཚ་ན་མཁན་མང་ཤོས་འགྲོ་ཞིག་རེད་ར། གཉིས་པ་ད་འབྲས་ནད་ག་ཅིག་རེད་བ། ཨ་ནི་སྙིང་ག་ཅིག་ཐོག་ནས་ད་ལྟ་ལས་འགུལ་སྤེལ་མཁན་ད་དཔེ་མང་པོ་ཡོད་རེད་དེ། འཕྲོད་བསྟེན་གྱི་ཐོག་ནས་ད་ཡིན་ན་ཡང་ད་ལྟ་ཁོ་རང་ལ་ད་སྙིང་ན་ཚ་ན་ན་ཅིག་ཚོགས་པ་ཅིག་འགྲོ་ས་ཅིག་དགོས་ར། ད་ལྟ་འབྲས་ནད་ཚོགས་པ་འགྲོ་དེ་དེ་འདྲ་རོ་ཅིག་ངས་མཐོང་མ་སོང་ར། ཨ་ནི་འོ་དེ་བྱས་ན་ནི་སྙིང་གི་ཐོག་ནས་གོ་རྟོགས་སྤེལ་རོ་དང་སྙིང་གི་ཐོག་ནས་དེ་བྱས་ངས་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་འོ་དེ་གི་ད་ལྟ་དེ་ལ་དེ་བྱས་བཞག་ཡིན། ལགས་སོ། ད་ཁྱེད་རང་གིས་ཚོགས་པ་དེ་བཙུགས་པའི་བརྒྱུད་ལ་ཡ་ཅིག་ང་ཚོ་བོད་པའི་ཁྲོད་ལ་ཡ་ཅིག་སྙིང་གི་དཀའ་ངལ་མང་པོ་གཟིགས་ཡོད་མེད་དང་། ད་གལ་སྲིད་ཁོང་ཚོ་ལ་ཡ་ཅིག་སྙིང་གི་དཀའ་ངལ་དེ་འདྲས་མང་པོ་འཕྲད་པ་གཟིགས་ཡོད་ན། འདི་ཅིག་འཕྲད་དགོས་པའི་རྒྱུ་མཚན་རོ་ཅིག་ག་རེ་གཟིགས་འདུག། ད་ལྟ་སྙིང་ག་ཅིག་དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་དེ་གཙོ་བོ་དེ་ད་ད་ལྟ་འདི་རང་རེད། ང་ཚོ་གི་ད་ལྟ་བོད་པ་ཚོ་ད་ཞག་རྩི་མང་པོ་མཆོད་ཀྱི་ཡོད་ཙང་མོག་མོག་ད་རེད། ཐུག་པ་ག་རེ་རེད་བཞིན་ང་རང་རེད་བཞིན་ཏིས་དགའ་བོ་རེད་བཞིན་ཡོད་ར། ཨ་ནི་དེ་འདྲས་ཨ་ནི་མཆོད་ཙང་ཨ་ནི་ད་ལྟ་འདི་ནང་ལོགས་ལ་ད་ལྟ་ད་ང་ཚོ་གི་ཀོ་ལེ་སི་ཊོལ་སླེབས་འདུག་ཡ། སྙིང་ག་ཅིག་ད་ལྟ་ན་ཚ་འདི་ཀོ་ལེ་སི་ཊོལ་ག་ཅིག་དཔེ་མང་པོ་སླེབས་འདུག་ར། སྙིང་ག་ཅིག་ཨ་ནི་ལའོ་གཅིག་ད་ཁྲག་ཤུགས་ཀྱི་ཆེད་དུ་ར། དེ་ནས་རུ་ཏིས་མང་པོ་འགྲོ་བཞིན་འདུག། ཁྱེད་རང་གིས་འདི་བཙུགས་པའི་ཉམས་མྱོང་གི་ཁྲོད་ལ་ཡང་ང་ཚོ་ས་ཆ་གཞན་པ་ལ་ད་ལྟ་ཁྱེད་རང་གི་ཚོགས་པ་དེ་གི་ཡན་ལག་ཡོད་མེད་དང་། གལ་སྲིད་ཨ་ནི་ད་ག་ནང་བཞིན་གྱི་ཁྱེད་རང་གི་ཉམས་མྱོང་བརྒྱུད་ནས་ད་དེ་འདྲའི་ནང་བཞིན་གྱི་ཚོགས་པ་ཡང་ང་ཚོ་ད་དུང་མང་པོ་དགོས་ཀྱི་འདུག་བསམ་པ་དེ་འདྲ་གས་དྲན་གནང་འདུག། སྤྱིར་བཏང་གི་དེ་འདྲ་རེད། ང་ཚོ་གི་ཡན་ལག་དེ་ཕར་ལ་ཡོད་མ་རེད། ཡན་ལག་དེ་ད་ལྟ་ང་ཚོ་དེ་ལ་ཅིག་ང་ཚོ་ཚོགས་པ་དེ་ད་ལྟ་ས་གནས་མོན་གྷོ་ཧུབ་ལི་གཞིས་ཆགས་ལ་ཧུབ་ལི་གཅིག་པུ་ཅིག་ཡོད་ར། ད་ཡིན་ནའི་གི་ད་ལྟ་ཧུན་སུར་ཀོ་ལི་གྷལ་བེ་ལ་ཀུ་པེ་དེ་ཚོ་ལ་ང་ཚོ་ཡི་ད་ལྟ་བོད་ཀྱི་ཐེབས་རྩ་ལབ་ར། Tibet Fund བརྒྱུད་ནས་ང་ཚོ་ལ་ཕན་ཌི་བྱས་བྱས། ང་ཚོ་གི་པྲོ་ཇེཀ་ལབ་ན་ལས་འགུལ་ག་རེ་སྤེལ་ཡོད་ལབ་ན་ད་ལྟ་རིན་མེད་ཀྱི་སྨན་སྒར་ལབ་ནས་ཅིག་བཙུགས་ཡོད་ར། འོ་འདི་ཆ་ཚང་འགྲོ་བྱས། ཨ་ནི་དེ་ལ་དཀའ་ངལ་འགྲོ་སྙིང་གི་དཀའ་ངལ་འགྲོ་འདི་འདྲ་ཡོད་ན་ང་ཚོ་གི་སྨན་ཁང་ལ་ཐད་ཀར་འཁྱེར་བྱས་ང་རང་ཚོ་གི་རང་ཀོ་ནི་ཨེཌ་མི་ཤན་ནི་ཌིས་ཅར་ཇི་དང་ཚང་མ་རོགས་པ་བྱེད་ཀྱི་ཡོད་རེད་ཡ། ལའོ། ཨ་ནི་སྤྱི་བཏང་གི་འོ་ད་ལྟ་དེ་རང་གིས་ཅིག་གསུངས་སོང་། ཨེ་འདྲ་འགྲོ་ཚོགས་པ་འགྲོ་ཅིག་གཞན་པ་འགྲོ་འདི་དགོས་རེད། དཔེ་དགོས་དཔེ་གལ་ཆེན་པོ་རེད་ཤག། ལྷག་པར་དུ་མིག་ག་ཅིག་བྱས་ཨ་ནི་ཕོ་བ་ག་ཅིག་དེ་འདྲ་འགྲོ་ན་ཚ་དེ་ང་ཚོ་བོད་པ་ནང་ལོགས་ལ་མང་པོ་འགྲོ་ཅིག་མཐོང་སོང་ཡིན། ད་ང་ཚོ་ད་ལྟ་སྙིང་ནད་མ་ཡོང་ཡ་ལ་ཡ་ཅིག་ཐབས་ཤེས་འགྲོ་ཅིག་ག་རེ་ཡོད་མེད་དང་། ད་ག་ནང་བཞིན་གྱི་ད་སྙིང་ནད་དེ་བྱུང་བ་ཡིན་ན་ད་སོ་སོའི་ལུས་སེམས་ཀྱི་ཅིག་སྤྱོད་པ་རེད། ག་རེ་ཐོག་ལ་ཡ་ཅིག་འཁྱེར་སྟངས་ཐོག་ལ་ཡ་ཨ་ནི་ཁྱེད་རང་གི་སྨན་པ་ལ་ཡ་ད་ཁོང་རྣམ་པས་བསྟེན་གཏུགས་གནང་དུས་ཙམ་པ་ནི་ག་འདྲ་རོ་ཞིག་གསུངས་གནང་གི་ཡོད། ཨོ། མང་ཆེ་ད་དེ་འདྲ་འགྲོ་རེད་ཤག། སྙིང་ནད་དེ་མ་ན་ཆེད་དུ་ད་ལྟ་ཞག་རྩི་འདྲ་བོ་དང་རིགས་འདྲ་བོ་དང་ལའིཕ་སི་ཊའིལ་ལི་དང་ད་ལྟ་ཏིས་ཅིག་གཟུགས་པོ་འགུལ་སྐྱོད་བཏང་ཡ་འདྲ་བོ་དང་དེ་འདྲ་ཏིས་གལ་ཆེན་པོ་འགྲོ་གི་རེད་ཤག་ར། ད་ང་རང་ད་ལྟ་སྨན་པ་མཉམ་དུ་ལ་འབྲེལ་བ་བྱེད་དུས་ཙམ་པ་མང་ཆེ་ཚང་མ་ནད་པ་འདྲ་བོ་འདྲ་ཁ་གཡང་རུ་བ་གཤག་བཅོས་བྱེད་ས་རྒྱུ་སྙིང་གི་གཤག་བཅོས་བྱེད་ས་རྒྱུ། དེ་འདྲ་ལ་ག་རེ་གསུང་གི་འདུག་ལབ་ན་སོ་ཡ་བིན་ག་ཅིག་སྣུམ་ཞིག་དང་འོ་དེ་ཏིས་ཨེ་ཝོའིཌ་བྱེད་ལབ་ན་ཏིས་མ་མཆོད་རོགས་གསུང་གི་འདུག་ར། སོ་ཡ་བིན་གཞན་པ་སན་ཕ་ལ་ཝར་ལི་དང་ཉི་མ་མེ་ཏོག་སྣུམ་དང་དེ་ཚོ་ད་མཆོད་བྱས། སོ་ཡ་བིན་དེ་ཏིས་ཅིག་ཁོང་ཚོ་གིས་མ་མཆོད་གསུང་གི་འདུག་མང་ཆེ་ལ་ཡོད་ར། པེ་ཤན་ཨ་ནི་པ་ལག་འདྲ་བོ་དང་སབ་ཇི་ལྗང་གུ་རིགས་དེ་ཚོ་ཏིས་ཅིག་མ་མཆོད་ལབ་ན་ཁོང་ཚོ་གིས་གསུང་གི་འདུག། སྙིང་ག་ཅིག་ཐོག་ནས་གལ་སྲིད་གཤག་བཅོས་བྱེད་ས་རྒྱུ་དེ་ཚོ་ལ་ཡིན་ན་ལ་འོ་དེ་འདྲ་རོ་ཞིག་རེད་ཤག། ད་དེ་ནས་ད་ལྟ་ཁྱེད་རང་གི་ཚོགས་པ་དེའི་ནང་ལོགས་ལ་ཡ་ཁྱེད་རང་ཕར་ཕུད་པའི་གི་ཡང་ཁྱེད་རང་མཉམ་དུ་ལ་ཕྱག་ལས་གནང་མཁན་མི་གཞན་པ་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ཁྱེད་རང་རྣམ་པ་གི་ཚོགས་པ་དེ་གི་བརྒྱུད་ནས་ད་ལྟ་ང་ཚོ་མོན་གྷོ་གི་གཞིས་ཆགས་གཡས་གཡོན་གྱི་མི་མང་རང་ཡ་ཅིག་ཕྱག་ལས་གནང་རོགས་པ་གནང་གི་ཡོད་རེད་པས། ཡང་ང་རང་ཚོའི་བོད་པ་ད་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། ད་བོད་པ་ས་ཕྱོགས་ག་ནས་ཡིན་ནའི་ཅིག་རོགས་པ་གནང་གི་ཡོད་རེད་པས། ལའོ། ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་ད་རོགས་པ་ལབ་ཡ་དེ་ཚང་མ་ཆེད་དུ་རེད་ཡོ། ད་དེ་ང་ཚོ་གི་བོད་པ་ཡིན་ཧི་མ་ལ་ཡ་ཡིན་དྲ་མ་ང་ཚོ་སྐུ་ཞབས་ཁ་ཤས་མང་ཆེ་ཚང་མ་ད་ལྟ་དེ་ལ་ཧི་མ་ལ་ཡ་རི་རྒྱུད་ནས་བསྡད་ཡོད་རེད་ཡ། དེ་ཚང་མ་ཆེད་དུ་རེད་བོད་པ། བོད་མི་དང་ད་ག་ལབ་ཧི་མ་ལ་ཡ་རི་རྒྱུད་འདྲ་ལབ་ར་ཚང་མ་ཆེད་དུ་རེད། ང་ཚོ་དང་འབྲེལ་བ་བྱས་ན། ཨ་ནི་ད་ལྟ་འདྲ་ཅིག་ཡིན་ན་ང་ཚོ་གི་ཧུབ་ལི་ལ་ང་ཚོ་གི་ད་དེ་ལ་སྙིང་ནད་ཚོགས་པ་གི་སྡོད་ཁང་ལབ་ནས་ཅིག་ཡོད་རེད་ཡ། Tibetan Heart Foundation Home ལབ་ནས། དེ་ལ་ནད་པ་དང་ནད་གཡོག་ཆེད་དུ་ཟ་ས་བཏུང་ས་བསྡད་ས་རུ་ཚང་མ་རིན་མེད་ཐོག་ནས་རེད། མི་ཚེ་ཉི་མ་གཅིག་ལ་སྒོར་མོ་100་ཅིག་ང་ཚོ་གི་དེ་ཁྲལ་ཅིག་ཕར་བྱས། ད་ད་ལྟ་ཁྱེད་རང་གིས་ང་ཚོ་གི་གོ་ཐོས་བྱས་པ་ཡིན་ན་ད་ཁྱེད་རང་ལ་ཡ་ཅིག་རྒྱ་གར་སྨན་ཁང་མང་པོ་ཅིག་ལ་ཡ་ཁྱེད་རང་འབྲེལ་བ་ཡོད་ས་རེད། ད་དེ་ནི་ཁྱེད་རང་དེ་འདྲའི་འབྲེལ་བ་ག་འདྲ་ཞིག་ཆགས་ཐུབ་ཡོད་ན། ལའོ། ད་ད་ལྟ་སྨན་ཁང་དེ་ཚོ་འགྲོ་ལབ་ན་ད་ལྟ་ང་ཚོ་གི་དེ་ལ་ཨེམ་ཆི་དོན་བཀྲ་ཤིས་ལགས་རེད་ར། ཨེམ་ཆི་དོན་བཀྲ་ཤིས་ལགས་བྱས་དགའ་ལྡན་བྱང་རྩེ་ལ། དེ་ག་ནང་བཞིན་གྱི་བློ་གསལ་གླིང་ལ་ཡིན་ན་ཨེམ་ཆི་ཆུང་བདག་ལགས་རེད་ར། ཨ་ནི་ད་ལྟ་འཕྲོད་བསྟེན་སྨན་ཁང་ལ་གི་ཨེམ་ཆི་ཡོད་ར། ད་ཁོང་ཚོའི་གི་ད་མང་ཆེ་ག་ལ་བཏང་གི་ཡོད་ལབ་ན་ད་ལྟ་སུ་ཅི་རོའི་དེ་ལ་འགྲོ་གི་ན་སྨན་ཁང་ཆེ་ཡ་དེ་སུ་ཅི་རོའི་འགྲོ་གི་རེད། སུ་ཅི་རོའི་སི་ཀྱོར། ཨ་ནི་ཡང་གལ་སྲིད་ཏོག་ཙམ་དམའ་རུ་ལབ་ན་SDM འགྲོ་ཡོད་ར། པ་རའི་ཝེཊ་སྨན་ཁང་ནས་ཅོ། ཨ་ནི་དེ་ལས་དམའ་རུ་ལབ་ན་ཨ་ནི་ང་ཚོ་ད་གཞུང་སྨན་ཁང་འགྲོ་ལབ་ར། ད་ལྟ་ང་ཚོ་རྒྱ་གར་གཞུང་གི་སྨན་ཁང་ཡིན་འདྲ་རོ། ད་ཆ་ཚང་མཉམ་དུ་ལ་ང་ཚོ་གི་ད་ག་ལབ་ར་ཚོགས་པ་བརྒྱུད་ནས་འབྲེལ་བ་བྱེད་བྱེད། ཨ་འདི་ལ་ཕྱག་ཡན་ལབ་ར། ད་ང་ཚོ་གི་ཡ་རེ་ཕར་བྱས་འགྲོ་ལབ་ར། རེ་ཕར་བྱས་བྱེད་དུ་ཕྱག་ཡན་དེ་བྱེད་འོ་དེ་གི་ང་ཚོ་ནད་པ་ལ་ར་འོ་ར། ལགས་སོ། དེ་འདྲ་ཞིག་ད་ད་ལྟ་ང་ཚོ་གི་སྙིང་ནད་ཚོགས་པ་དེ་གི་བརྒྱུད་ནས་ད་ལྟ་ང་ཚོ་གི་ད་མི་མང་ས་ནས་གོ་ཡ་བྱས་པ་ཡིན་པ་ཡིན་ན་ད་ཁྱེད་རང་རྣམ་པ་སྙིང་ནད་ཚོགས་པ་བརྒྱུད་ནས་ཅིག་སྙིང་ན་ཚ་ཡོད་མཁན་བོད་མི་དེ་འདྲས་ད་སྨན་ཁང་ལ་བསྟེན་གཏུགས་བྱས། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ཕར་ཁྱེད་རང་རྣམ་པ་གི་མཚན་ཐོག་ནས་ཕར་འདུག་ཕེབས་པ་ཡིན་པ་ཡིན་ན་ཅིག་ཕྱེད་ཆག་ཡོང་བ་དེ་འདྲ་ཞིག་གསུང་གི་འདུག་ད་སྙིང་ནད་དཀའ་ངལ་རང་མེད་པ་བྱས་ཡང་ན་ཚ་གཞན་པ་ཡིན་ནའི་ཁྱེད་རྣམ་པ་གིས་རོགས་པ་གནང་ཡ་ཐབས་ཤེས་གནང་གི་ ལའོ། ལའོ། ང་ཚོ་ད་ལྟ་འདྲ་ཅིག་ཡིན་ན་ད་ལྟ་ང་ཚོ་གི་འདི་ཅིག་རེད། སྐད་སྒྱུར་གྱི་མཐུན་རྐྱེན་ལབ་ནས་ཡང་ང་ཚོ་གི་འདི་ནང་ལས་འགུལ་ཅིག་ཡོད་ར། སྐད་སྒྱུར་གྱི་མཐུན་རྐྱེན་ལབ་ན་སྙིང་ག་ཅིག་ན་ཚ་གཅིག་པོ་ཅིག་དུ་མ་ར། སྐད་སྒྱུར་ཅིག་ལབ་ན་མིག་ག་ཅིག་ལིག་རེད། ཕོ་བ་ག་ཅིག་ལིག་རེད། མཁལ་མ་ལིག་རེད། མཆིན་པ་དང་ཚང་མ་ལིག་ར། དེ་འདྲའི་ནད་པ་ན་ཚ་ནད་པ་དེ་ཚོ་སླེབས་དུས་ཙམ་པ་ཁོང་ཚོ་ལ་ཡང་སྐད་སྒྱུར་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ལ་ཡང་ང་ཚོ་གིས་རོགས་པ་བྱེད་དགོས་རེད་ཡ། ལྷག་པར་དུ་ད་ལྟ་གལ་སྲིད་ས་ཆ་གཞན་པ་དེ་ཚོ་ཡོད་ར། ད་ལྟ་ད་དཔེར་ན་དཔེ་བཞག་ན་North Side བྱང་ཕྱོགས་འགྲོ་ད་ཨེ་འདྲ་ལ་ཡོད་ར། ཨ་ནི་ནད་པ་དེ་ཚོ་གིས་ང་ཚོ་ལ་འབྲེལ་བ་བྱེད་བྱེད་ད་ཁ་པར་ནང་ལ་ཡིན་ན་རེད། ག་རེ་འདྲ་ཅིག་ཡིན་ན་རེད་ཡ། སོ་སོ་ཕར་ལ་ད་ས་ཆ་ཧ་གོ་མེད་ན་སྨན་ཁང་ག་ག་བཅར་དགོས་འདུག་ཧ་མ་གོ་ན་ཚུར་ལ་གལ་སྲིད་ཧོབ་ལི་སླེབས་ཀྱི་ཡིན་ལབ་ན་ཁོ་ར་སི་གིས་ད་འདི་བྱེད་ནི་མོས་མཐུན་བྱེད་ནི་སླེབས་ཀྱི་ཡིན་ལབ་ན་ང་ཚོ་དེ་ལ་འགྲོ་ན་མིག་སྙིང་ག་ཅིག་མཐོང་ག་རེ་འདྲ་ཅིག་ན་ང་ཚོ་རོགས་པ་བྱེད་དགོས་རེད། ཨེཌ་མི་ཤན་ནི་ཌིས་ཅར་ཇི་ད་ཡོད་ར། སྨན་ཁང་ནང་ལོགས་ལ། ད་གལ་སྲིད་ཡང་ས་ཆ་མེད་པ་བྱས་ད་དེ་རང་ང་འགྲོ་ཡིན་ག་ཕྱིན་ན་ཨ་ནི་ཡང་མ་སྐད་སྒྱུར་གྱི་མཐུན་རྐྱེན་ནས་ང་ཚོ་ད་ལྟ་ཚང་མ་ད་ས་ཆ་ན་ཚ་གཞན་པ་ཡིན་ན་གི་ང་ཚོ་རོགས་པ་བྱེད་དང་བྱེད་བཞིན་པ་ཡིན་ད་བར། ལགས་སོ། ད་དེ་ནས་ཁྱེད་རང་རྣམ་པ་གིས་ད་ལྟ་འདུག་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་སྙིང་ནད་གཅིག་པོ་མིན་པ་ལས་གཅིག་ན་ཚ་གཞན་པ་ལས་འདུག་རོགས་པ་གནང་གི་ཡོད་གསུངས་སོང་། ད་ཁྱེད་རང་རྣམ་པ་གིས་འདུག་གནང་བའི་གི་བརྒྱུད་རིམ་ཁྲོད་ལ་ཡ་ཁྱེད་རང་རྣམ་པའི་ཉམས་མྱོང་ལ་གཞིགས་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་གཅིག་ད་ད་ལྟ་སྙིང་ནད་ཕར་ཕུད་པའི་གི་གཅིག་ན་ཚ་གཞན་པ་ན་མཁན་མང་ཤོས་འདྲ་བོ་ཅིག་ག་རེ་གང་ཟིག་འདུག་ཨ་ལས་ད་ད་ལྟ་ཨེ་འདྲ་འདྲ་བོ་ཅིག་རེད་ཤག་སྙིང་ག་ཅིག་ན་ཚ་འདྲ་བོ་ལབ་ན་ད་དཔེ་མང་ཆེ་ཚང་མ་ད་ལོ་རྒན་པ་འདྲ་བོ་ད་སྙིང་དེ་འདྲ་རུ་མཐོང་འདུག་ར། མང་པོ་སྙིང་ག་ཅིག་ན་ཚ་འདྲ་བོ་ལབ་ན་ཧར་ཊི་ཨ་ཊེག་ལབ་ན་ད་ཡོད་ཡོད་ཀོ་མོན། དེ་ལ་ང་ཚོ་གི་ཚང་མ་ལས་མི་འདུག་ང་ནར་སི་ཡིན། ང་ཌོག་ཊར་ཡིན། ང་ཨེ་འདྲ་ད་ལྟ་ཕི་ཟི་ཡོ་ཐེ་ར་པིསི་ཊི་ཡིན། ང་རྒན་ལགས་ཡིན། ཨེ་འདྲ་ལས་མི་འདུག་ཚང་མ་ལ་ཧར་ཊི་ཨ་ཊེག་དཔེ་མང་མགྱོགས་ལོ་ཆུང་ཆུང་ནས་བྲིས་འདུག་ར། དེ་ལ་དཔེ་མང་པོ་ཆགས་སོང་ད་ལྟ་ད་བར་རེད་ར། དེ་མ་ཟད་ད་ལྟ་ཕོ་བ་ག་ཅིག་འདྲ་བོ་དང་མིག་ག་ཅིག་འདྲ་བོ་དང་ཡང་ད་ལྟ་མཁྲིས་རྡོ་ལས་དེ་དཔེ་མང་པོ་སླེབས་འདུག་མཁྲིས་རྡོ་དང་མཁལ་མ་གི་རྡོ་ཅིག་ཡོད་ར། འོ་དེ་ངེད་ཀྱིས་ཕལ་ཆེར་ད་ལྟ་སྨན་ཁང་ལ་ཞུ་དུས་ཙམ་པ་ཁོང་ཚོ་གིས་ཆུ་འདྲ་ཅིག་མེད་ན་རུ་སླེབས་འདུག་ཆུ་འདྲ་བྱས་ཡང་གཅིག་ད་ལའིཕ་སི་ཊའིལ་འདྲ་ལབ་ར། འོ་དེ་བྱས་གཅིག་ད་ཞལ་ལག་གི་ང་ཚོ་ཞག་རྩི་རིགས་ལ་དགའ་བོ་ར། ཡིན་འདྲ་ལའོ། ལའོ། དེ་འདྲ་རོ་དེ་མང་པོ་རོ་ཅིག་འདུག་ན་ཚ་དེ། ལའོ། ད་ད་ལྟ་ཆོས་ཉིད་ལགས་འདི་ཞིག་སྐད་ཆ་དྲིས་ན་བསམ་སོང་། ད་ཆོས་ཉིད་ལགས་ཁྱེད་རང་གིས་ཚོགས་པ་དེ་འགོ་བཙུགས་གནང་བྱས་ལོ་2་ལྷག་ཙམ་ཞིག་འདུག་སེ་ཕྱིན་ཤག་ད་དང་པོ་ཚོགས་པ་དེ་འགོ་བཙུགས་དུས་ཙམ་པ་ལ་ཡ་ཅིག་ཏན་ཏན་སྐུ་ལས་ཞེ་པོ་ཅིག་འཕྲད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་སྐུ་ལས་ག་རེ་འཕྲད་ཡོད་མེད་དེ་གི་བརྒྱུད་རིམ་ཅིག་དང་། ད་ལྟ་ཚོགས་པ་ཞིག་བཙུགས་གནང་དུས་ད་ང་ཚོ་དཔལ་འབྱོར་ཡོང་ཁུངས་ནི་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ཁྱེད་རྣམ་པ་འདི་དཔལ་འབྱོར་ག་འདྲས་མཁོ་སྒྲུབ་གནང་གི་ཡོད་པས། ལའོ། ད་འདི་དཔེ་ཡག་པོ་དྲི་བ་དཔེ་ཡག་པོ་བསྐུར་སོང་ཡ། ད་ལྟ་འདྲ་ཅིག་ཡིན་ན་དང་ཤོས་དང་ཤོས་ང་ཚོ་འགོ་བཙུགས་ཡས་དེ་ང་རང་རང་གི་དངུལ་ཐོག་ནས་འགོ་བཙུགས་པ་ཡིན། ད་ད་ལྟ་དང་པོ་ཁག་པོ་ཅིག་ལས་འགུལ་འགོ་མ་བཙུགས་བྱས་ནས་ང་ཚོ་གི་ཨེ་འདྲ་བྱས་ཡིན་ལབ་ན་ཏིས་ཅིག་ག་རེ་འདྲ་ཅིག་ཡིན་ན་ཏིས་ཁག་པོ་འདྲ་ཆགས་ཀྱི་འདུག་སོ་སོ་རང་གི་སྦ་ཁུག་ནས་བཏོན་བྱས་ཨ་ནི་འགོ་བཙུགས་པ་ཡིན་ར་ཚོགས་པ་དེ། ཨ་ནི་དེའི་རྗེས་ལ་ག་ལེ་ག་ལེ་ད་བདེ་ལེགས་Children Foundation ག་ཅིག་ད་ལྟ་ད་ རྒན་ཐུབ་བསྟན་དོན་ལགས་ལབ་ཅིག་རེད། ཁོ་རང་ད་ལྟ་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀ་ལི་ཧྥོར་ནི་ཡ་རེད། ད་ལྟ་རྒྱུད་སྡེ་ཕའུན་ཌེ་ཤན་གྱི་ཕའུན་ཌར་འདྲ་བོ་ཅིག་རེད། ཁོ་རང་བརྒྱུད་ནས་ཡང་རག་ཨ་ནི་ག་ལེ་ག་ལེ་དེ་ལ་ཡང་ང་གཉིས་ལས་འགུལ་འདི་བྱས། ཊི་བེཊ་ཕན་ནས་ཡང་ང་ཚོ་ལ་རོགས་པ་ཅིག་རག་རེད་ཡ། ཊི་བེཊ་ཕན་ད་ལྟ་རོགས་པ་རག་དང་རག་བཞིན་པ། ད་ལྟ་ང་ཚོ་གི་ཧར་ཕའུན་ཌེ་ཤན་ཧོམ་ལ་ཡང་ཊི་བེཊ་ཕན་བརྒྱུད་ནས་ང་ཚོ་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་རག་གི་ཡོད། འདི་བྱས་ཨ་ནི་ད་ལྟ་ཉེ་ཆར་ལ་བླ་མ་རྫོགས་པ་རིན་པོ་ཆེ་FPNT་ཕའུན་ཌེ་ཤན་ནས་ཡང་ང་ཚོ་ལ་རྒྱབ་སྐྱོར་ཅིག་རག་སོང་ར། ཨ་ནི་འདི་འདྲའི་ག་ལེ་ག་ལེ་ང་ཚོ་ཡ་ཨ་ནི་དེ་ག་མ་ཟད་དགོན་སྡེ་ཁག་དང་ད་ས་ཆ་ཚང་མ་ནས་རྒྱབ་སྐྱོར་ད་ཡོད་རེད་ཡ། ད་ལྟ་ད་འོ་འདི་གཅིག་བྱས། ཨ་ནི་ཡང་ཚང་མ་ལ་ལག་པ་འདི་བྱེད་བསྡད་མི་འདུག་ཡ། འདི་ལ་ཡང་སོ་སོ་ག་ཅིག་ལབ་ན་ལོ་ཊ་རི་བཙོང་དགོས་ཡོད་ན་རེད། ཡང་ཀོན་སར་ཊི་ཚུགས་དགོས་ཡོད་ན་རེད། ག་འདྲ་ཅིག་ན་ཕན་རེ་ཛིང་དེ་འདྲའི་ཐོག་ནས་བྱེད་ཀྱི་ཡོད་ར། ལོ་རེ་ལོ་རེ་ད་ལྟ་མུ་མཐུད་ནས་བྱས། ད་ལོ་ག་རེ་འགྱུར་བ་བཏང་དགོས་འདུག་ཨེ་འདྲ་བྱས་ནས་ལོ་རེ་ལོ་རེ་ང་ཚོ་དེ་འདྲའི་འདྲ་བོ་ཞིག་མི་སྟ་ལས་འགུལ་འདྲ་བོ་ཞིག་སྤེལ་ཡོད་འདྲ་བྱས་ན། ཨ་ནི་འདི་ཇསི་ཚོགས་པ་ག་ཅིག་ད་ལྟ་ཚགས་ཚུད་པོ་ཡོང་ཡ་འདྲ་བོ་དང་། ཨ་ནི་ཡང་ཕན་ཌིང་ཆེད་དུ་ང་ཚོ་དེ་འདྲ་བྱེད་ཀྱི་ཡོད་ར། ལགས། ད་ལྟ་ཁྱེད་རང་གིས་དུ་ད་རོགས་པ་བྱེད་པའི་གི་བརྒྱུད་རིམ་ཁྲོད་ལ་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ལོའི་ཆ་ནས་མར་ཅིག་བཤད་པ་ཡིན་ན། ད་ཅིག་ལོ་རྒན་པ་དང་སྤུ་གུ་ཟུར་བྱས་དུས་མར་ཅིག་དབྱེ་བ་རོ་ཕྱེ་བ་ཡིན་ན། ད་ལོ་ག་གི་ནང་ལ་ཡང་ཅིག་ད་ཡང་ན་མཁན་རོ་ཅིག་མང་ང་རོ་ཞིག་འདུག་གས། ངས་ད་དེ་འདྲ་རོ་ཞིག་མཐོང་སོང་། མང་ཆེ་ལོ་ག་ཚོད་26་ནས་བྱས་ཨ་ནི་ཡར་སྒང་80་འདི་ག་ད་མང་འདུག་ཡང་ལའང་། གཞན་པ་འདི་ཚང་མ་ཆུང་བ་ད་ནི་སྙིང་ལ་ཨི་ཁུང་ཡོད་རྒྱུ་ཊའིབ་འདྲ་བོ་ཡ། ཨ་ལེ། ཨེ་འདྲ་འདྲ་བོ་ད། ཨེ་འདྲ་ཡིན་ན་ཁ་ཤས་ཁ་ཤས་འདུག་ར། ས་ཆ་ད་ལྟ་ད་སྤི་ཏི་ད་ཁུ་ནུ་ད་ཨེ་འདྲ་ཁག་ནས་ཏོག་ཙམ་མང་འདུག་ཡ། ལ་དྭགས་ཁག་འདུག་ཡ། ཚུར་ལ་ད་ལྟ་སྐུ་ཞབས་ཁག་ཡོད་ར། དེ་འདྲ་ཨེ་འདྲ་མ་ཤེས། གཞན་པ་མང་ཆེ་ད་ཨམ་ཅོག་འདྲ་བོ་ད་ཨེ་འདྲ་ར། མང་ཆེ་ད་ལོ་རེ་ལོ་26 25་ཨེ་འདྲ་ཡ། སྒང་མ་དེ་ཚོ་ཏོག་ཙམ་མང་ང་འདུག་ཊིག་ཊོག་འདྲ་བོ་ད་ཨེ་འདྲ་ལ་ར། ང་ཚོ་ཡང་མི་མང་གི་བརྒྱུད་ནས་ཧ་གོ་བ་བྱས་པ་ཡིན་པས་ན། ད་གོང་ལ་ཡང་ང་ཚོ་ད་ལྟ་ཏོག་དབྱིབས་ནད་དུག་དཀའ་ངལ་ཅིག་འཕྲད་ཡོད་རེད། དེའི་སྐབས་སུ་ཡིན་པས་ན་ཡང་ཁྱེད་རང་གིས་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཐུབ་ཡོད་ས་རེད། ཨ་ནི་དེའི་སྐོར་ཏོག་ཙམ་གསུང་རོགས་གནང་། ད་ལྟ་ད་ཏོག་དབྱིབས་ནད་ཡམས་བར་དུ་དེ་འདྲ་འདྲ་བོ་ཅིག་རེད། ད་ལྟ་དེ་ཉིད་ལ་འགན་འཛིན་བསྟན་རྡོར་ལགས་རེད། ད་ལྟ་བློ་གསལ་གླིང་གི་འགན་འཛིན་ལགས་རེད་ར། ཨ་ནི་ཁོ་རང་ད་དེ་ཉིད་ལ་ང་དེ་དུས་ཙམ་པ་ཏོག་དབྱིབས་ནད་ཡམས་བར་དུ་ང་སྦེང་ལོར་ལ་ཡོད། ད་ལྟ་སྐུ་ཞབས་ཅིག་ཕལ་ཆེར་སྙིང་ག་ཅིག་གཤག་བཅོས་བྱས་ཡོད་ར། ཨ་ནི་དེ་དུས་ད་ཝེག་སིན་བྱེད་དགོས་འདུག་ད་ཝེག་སིན་དེ་ཐབས་ཤེས་བྱེད་ཐུབ་ན་ལབ་ནས་ཡོད་ར། མེད་ན་ད་དེ་འདྲ་སྐུ་ཞབས་དེ་ཚོ་དཔེ་འདི་ཆགས་དེ་བཤད་ལ་ཁོང་ཚོ་དེ་གསུངས་འདུག་ཡ། དེ་ཙང་ང་ཚོ་གི་ཡ་སྨན་ཁང་ལ་འབྲེལ་བ་བྱས་བྱས་ཨ་ནི་ཡ་ང་ཚོ་གི་ད་མི་1000་ག་ཚོད་ནས་གཅིག་ལ་1300་ཙམ་གཅིག་ལ་རག་ཐུབ་སོང་ར། ཨ་འདི་ག་ང་འདི་བྱང་རྩེ་དང་བློ་གསལ་གླིང་གི་ཕྱེད་ཀ་ཕྱེད་ཀ་དེ་བྱེད་ར། ལའོ། དེ་དུས་ཙམ་པ་ད་དེ་ཅིག་ཝེག་སིན་ཐོག་ཝེག་སིན་ཌ་རའིབ་ལ་ང་ཚོ་གི་ཡ་རོགས་པ་བྱེད་དུས་ཕན་ད་ང་ཚོ་ཡི་ཆེ་མ་རེད་དེ། ཡིན་ན་ཡང་དེ་དུས་ཙམ་པ་དར་བར་ག་ཅིག་ང་ཚོ་འགྲོ་བྱས་ན་ཀར་བར་ག་ཅིག་ར། ཌིས་ཊིག་ཀར་བར་ག་ཅིག་ཚང་མ་རྫོགས་བྱས་དེ་ལ་རང་ཝེག་སིན་རག་གོ་མ་རེད། དེ་དུས་ཙམ་པ་དཀའ་ངལ་ཆེན་པོ་དེ་མི་ཚང་མ་ཞེད་བྱས་ཡོད་ར། ཨ་ནི་ཡང་ཝེག་སིན་ཡོད་ན་ཡང་ང་ཚོ་གི་ད་སྔོན་འགོག་འདྲ་བོ་ཞིག་ར་ཡ། འོ་དེ་ལ་ཡག་པོ་འདུག་ལབ་ནས་ཚང་མ་ཞེད་དེ་ཟེར་བ། ཨ་ནི་ཀར་བར་ལ་མི་འདུག་ཁོང་ཚོ་མི་འདུག་ལབ་ནས་ལབ་ཤག་ར། ད་ནི་ཨམ་ཆི་དེ་ལ། འདི་ང་ཚོ་དར་བར་ཌིས་ཊིག་ནས་དབོར་རེད་ཡ། ཧུབ་ལི་ག་ཅིག་འོ་དེ་ནས་ང་ཚོ་དེ་འདྲའི་རག་བྱས། ཨ་ནི་རྗེས་ལ་ག་དེ་ག་ལེ་རྗེས་ལ་དང་པོ་ཉིད་ལ་1300་བྱས། འདི་རྗེས་ལ་ག་ལེ་ག་ལེ་ག་ཚོད་ཡོད་དེ་ཚང་མ་ཨ་ནི་བྱིན། དེ་ནང་བཞིན་མི་ཚང་མ་ལ་ཨ་ནི་རོགས་པ་དེ་ད་ལི་ལུང་དྷརྨ་སེན་ཊར་ཡིན་ན་རེད། ཚང་མ་ཨ་ནི་རོགས་པ་དཔེ་ཡག་པོ་རེད། ད་དགོན་སྡེ་ཁག་ཁོ་རང་གི་ཡང་ཡར་མར་སྦྱིན་བདག་འཚོལ་བྱས། ཨ་ནི་མི་མང་ལ་ཡང་དེ་ཡང་རོགས་པ་དཔེ་ཆེན་པོ་ཆགས་སོང་ཡ། དེ་ནས་ད་ཆོས་ཉིད་ལགས་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་ཆོས་ཉིད་ལགས་ལ་ཡ་ཅིག་ང་ཚོ་ཕྱི་ལོགས་ལ་རྒྱ་གར་སྨན་ཁང་མང་པོ་ཅིག་ལ་ཡ་འདུག་ད་ཁྱེད་རང་འབྲེལ་བ་ཤུགས་ཆེན་པོ་ཞིག་འདུག་དེ་ཡིན་དུས་ད་དེ་ཁྱེད་རང་གིས་སོ་སོ་སྔོན་མ་སློབ་གྲྭའི་སྐབས་སུ་སློབ་སྦྱོང་བྱེད་པའི་གི་བརྒྱུད་རིམ་ཁྲོད་ནས་ད་སྨན་ཁང་དེ་ཚོ་དང་འབྲེལ་བ་ཆགས་རྒྱུ་ཅིག་རེད་པས། ཡང་ན་ཕྱིས་སུ་ཁྱེད་རང་ཕྱག་ལས་རང་ལ་མར་དེ་ཞུས་རྗེས་ཁྱེད་རང་གི་འབྲེལ་བ་ཆགས་རྒྱུ་ཞིག་ལགས་འོ། འདི་ད་ང་རང་གི་ཡ་ད་ག་ལབ་དགོས་རེད། ད་ལས་ཀ་བྱེད་དུས་ཙམ་པ་ད་ཡར་མར་པེ་ཤན་ཁྲིད། འདི་མ་ཡང་ནད་པ་དང་འདི་མེད་དུས་ཙམ་པ་ཡང་སོ་སོ་སྨན་ཁང་ལ་འགྲོ་བྱས་ཡང་འབྲེལ་བ་བྱེད་དགོས་རེད་བ། འབྲེལ་བ་བྱེད་བྱས་ཨ་ནི་ད་ང་ཚོ་སྨན་ཁང་འགྲོ་ལབ་ན་ང་ཚོ་MOU་ལབ། Memorandum of Understanding ལབ། སོ་ཤལ་ཝར་ཀར་ར་ང་ཚོ་ཚོགས་པ་ཅིག་ཡོད་ར། NGO དང་སྤྱི་ཚོགས་ཞབས་ཞུ་དང་ད་NGO ཚོགས་པ་ཅིག་ཡོད་ར། Tibetan Heart Foundation འདི་དང་སྨན་ཁང་ང་ཅིག་དཀྱིལ་མ་ལ་འབྲེལ་བ་ལབ་ད། MOU, Memorandum of Understanding ལབ། འོ་འདི་བཞག་བྱས་ཨ་ནི་ད་ང་ཚོ་གི་ནད་པ་ཨེ་འདྲ་ཨེ་འདྲ་ཞིག་ཁྱེར་ན་དེ་ལ་ཆག་ཡང་དེ་འདྲ་དེ་འདྲ་དགོས་ཡོད། སར་བིས་དེ་འདྲ་ཡག་པོ་དགོས་ཡོད་ལབ་ན་ང་ཚོ་ང་རང་རང་ཡང་སྨན་ཁང་གཞན་པ་གཞན་པ་འཚོལ་གྱི་ཡོད། འདི་གཞི་བཟུང་གལ་སྲིད་མི་འགའ་ཞིག་གལ་སྲིད་ལས་ཀ་བྱས་ན་དཔེར་ན་དཔེ་བཞག་ན་མི་འགའ་ཞིག་ནད་པ་ཅིག་སླེབས་བྱས་ཨ་ནི་ང་སྐུ་མཁྱེན་མི་འགའ་ཞིག་རོགས་པ་བྱེད་རོགས་བྱེད་དང་མི་ག་བ་ལ་སྟོན་དགོས་འདུག་ཧ་གོ་མི་འདུག་ལབ་ན་འདི་ལ་དཔག་པའི་ད་ང་ཚོ་འདྲ་ཅིག་འབྲེལ་བ་ཡོད་ན་ཌོག་ཊར་ཨ་གར་ཝལ་བྱས། ཝ་སན་བྱས། ཨ་ནི་MM ཇོ་ཤི་བྱས། ཨ་ནི་ཡང་SDM ལབ་ནས་ཡོད་རེད་ཡ། འདི་ཡང་ཁོ་རང་ཚོ་ཚང་མ་ལ་ང་ཚོ་གི་པེ་ཀེཇ་ཞུ་ར། དེ་ལ་ཡིན་ན་འདི་ག་ཟེར་རེད། དེ་ལ་ཡིན་ན་འདི་ག་ཟེར་རེད། ང་ཚོ་མཉམ་དུ་འགྲོ་ན་ཆ་ཡན་ཨ་ནི་འདི་ག་ཟེར་གི་རེད་ལབ་ལབ་ཀྱི་ར། འདི་ནད་པ་ལ་སོ་སོ་ག་བ་འགྲོ་ན་ད་ཁོ་རང་འདོམས་ཀྱི་ར་ཡ། དེ་འདྲ་དེ་ཟེར་ཡག་འདུག་འོ་དེ་བཞིན་གང་ཐུབ་ཐུབ་ང་ཧུབ་ལི་ག་ཅིག་སྨན་ཁང་དང་སྨན་ཁང་འདྲ་མི་འདྲ་ཚང་མ་མཉམ་དུ་ལ་ད་ག་ལེ་ག་ལེ་འབྲེལ་བ་ཤུགས་ཆེ་རེ་དམ་དུ་བཏང་བྱས། ཨ་ནི་སྨན་ཁང་གཅིག་ལ་རང་མ་འགྲོ་བ་བྱས། སོ་སོ་ག་བ་ལ་ཨེམ་ཆི་ལགས་ཁོང་ཚོ་ག་བ་བཏང་ན་འོ་དེ་ལ་རང་འགྲོ་བྱས། འདི་ལ་རང་མཉམ་དུ་འདི་བྱེད་ཡོད་ཡ། འབྲེལ་བ་ཤུགས་ཆེ་བཏང་ཡ་ཅིག་ལགས། ལགས། ད་དེ་ནས་ཡང་དེ་ཅིག་ཡོད་ས་རེད། ཁྱེད་རང་གིས་ད་ལྟ་ང་ཚོ་བོད་མི་དེ་ཚོ་སྨན་ཁང་ལ་ཅིག་བསྟེན་གཏུག་བྱེད་གར་འགྲོ་དུས་རོགས་པ་གནང་གི་ཡོད་རེད་ཟེར་ཅིག་པེ་ཤག་ཕྱེད་ཆག་ཅིག་ད་ཡང་ཕྱེད་ཆག་ནང་ལོགས་ལ་ཡང་ཅིག་ཁ་ཤས་ལ་ཡང་དངོས་གནས་དཀའ་ངལ་དཔེ་ཤུགས་ཆེན་པོ་འཕྲད་མཁན་ཅིག་ཡོད་པས་ན། ད་དེ་ལ་ཡང་དམིགས་བསལ་ཅིག་ཡོད་རེད་པས། ཁོང་རྣམ་པ་དང་གཅིག་པ་འགྲོ་ ལགས་འོང་། དེ་འདྲས་འདྲ་བོ་ཅིག་ཡོད་རེད། ཡང་གལ་སྲིད་ཡང་དམིགས་བསལ་གྱི་དཀའ་ངལ་ཡོད་རྒྱུ་ཡང་ཅིག་ཡོད་རེད་བ། དངུལ་སྤྲད་མ་ཐུབ་དང་ཨ་ནི་ཡང་ནང་ཡར་མར་དངུལ་ཡོང་ཁུངས་འདྲ་བོ་མེད་རྒྱུ་འདྲ་བོ་ལབ་ར་ཤེས་བྱ་དེ་འདྲས་འདྲ་བོ་ཡོད་ན་ལོ་ཆེན་པོ་འདྲ་བོ་ཡིན། ཨ་ནི་དེ་འདྲས་ལ་ཨ་ནི་ཡང་ང་ཚོ་གི་ཡར་སྒང་ལ་ཞུས་བྱས་ཡང་ད་དུང་མང་ང་ཕྱག་ཡོན་མང་གནང་དང་ལབ་ན་ང་ཚོ་གི་ཞུ་ཡས་ཡོད་རེད་ཡ། དེ་འདྲས་འདྲ་བོ་ཅིག་ཡང་ཞུ་ཡ། ཡང་ཁ་ཤས་ཡང་སོ་སོ་ཡང་ཡོང་ཁུངས་འདྲ་བོ་འདི་ཡོད་རྒྱུ་འདྲ་བོ་འདི་ཡིན་ན་ཕྱག་ཡོན་འདྲ་བོ་ཅིག་བཏང་ར། ད་ལྟ་དེ་ལ་འདྲ་བོ་ཅིག་ཡིན་ན་ཡང་དངོས་གནས་ཁོ་རང་བལྟས་མེད་རྒྱུ་ཉམ་ཐག་དངོས་གནས་ཤུགས་ཆེན་པོ་འདྲ་བོ་ཅིག་ཡིན་ན་ང་ཚོ་གི་ཡང་ཁོ་ཚོ་ལ་ལྷག་པར་དུ་ཞུས་བྱས་ཡང་བཏང་སྲིད་རེད། ད་ག་ཚོད་བཏང་མ་བཏང་འོ་དེ་མན་ངག་ལ་རག་ལས་ར། འདི་ཡ་སྒང་ལ་ལབ་འོང་ཡང་ད་ཏན་ཏན་བཏང་ལབ་འོང་དེ་འདྲ་མཐོང་། ད་ད་ལྟ་ཆོས་ཉིད་ལགས་འདྲ་བོ་ཡིན་པ་ཡིན་ན་དཔེ་ལོ་དཔེ་ཆུང་ཆུང་རེད་ཤག་དགུང་ལོ་དཔེ་ཆུང་ཆུང་རེད་ཤག་ད་ཡིན་པ་ཡིན་ན་ཁྱེད་རང་གིས་དེ་འདྲ་ཞིག་འགན་བཞེས་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་ཚོགས་པ་ཞིག་བཙུགས་ཡས་ཀྱི་ཅིག་སེམས་ཤུགས་དེ་འདྲ་ཞིག་སླེབས་པ་དེ་ཞུ་ཞིག་རེད། དེ་ཡིན་དུས་ད་ཁྱེད་རང་གིས་དུས་སོ་སོ་གི་སེམས་ཤུགས་ཅིག་ངོས་ནས་དེ་འདྲ་ཞིག་ཚོགས་པ་ཞིག་བཙུགས་པ་རེད། དེ་གི་བརྒྱུད་རིམ་ཁྲོད་ལ་ཡ་ད་ཁྱེད་རང་ལ་ཡང་ཅིག་དཀའ་ངལ་མང་པོ་ཞིག་འཕྲད་པར་བསམ་གྱི་འདུག་ད་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་འཕྲད་ཡོད་མེད་དང་། དེ་འཕྲད་པའི་སྐབས་སུ་སོ་སོས་གདོང་ལེན་འདྲ་བོ་ག་འདྲ་བྱས་ཡོད་མེད། ད་དཀའ་ངལ་ཆེ་ཤོས་དེ་ལབ་ན་ག་ནས་ནས་འགོ་ཚུགས་པ་རེད་ད། ད་དེ་ད་ལོ་འདྲ་བོ་ཅིག་ན། ད་སྔོན་མ་འདྲ་བོ་ཅིག་ན་ཏིས་ཅིག་མི་ཚོ་སྤྱི་ཚོགས་ཞབས་ཕྱི་ལབ་ན་ད་མི་ཚང་མ་གིས་འདི་ལ་ད་གུས་ཞབས་འདྲ་བོ་ད་ག་རེ་ཡིན་ན་འདི་འདུག་ཡ། ད་མིན་ཨོ་ཡག་ག་ལ་ང་ཚོ་འདི་རོགས་པ་བྱེད་ཀྱི་འདུག་ལབ་ན། ད་ལོ་འདྲ་བོ་ཅིག་ན་མིའི་དཔལ་འབྱོར་ཚང་མ་ཡར་རྒྱས་འགྲོ་རུ་ཡ། ཚང་མ་གི་སེམས་པ་ནང་ལོགས་ལ་དོགས་པ་རྣམ་རྟོག་འདྲ་བོ་ཞིག་འདུག་ཡ། དེ་འདྲའི་འདྲ་བོ་ཅིག་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཅིག་ལས་འདུག་ཨ་ནི་ག་འདྲའི་འདྲ་ཅིག་ཡིན་ན། འདི་ག་འདྲ་ཅིག་ཡིན་ན། མོ་རང་ལ་ཅིག་རག་གི་ཡོད་ན། ཁེ་ཕན་ཡོད་ན་ལབ་ན་སེམས་ནང་དོགས་པ་ཞིག་སླེབས་འདུག་ཡ། འདི་དཔེ་ཤུགས་ཆེན་པོ་འདུག་ཡ། དེ་ཏིས་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་འདུག་ར། སོ་སོ་འདྲ་ཅིག་ཡིན་ན་སེམས་ཤུགས་བརྒྱུད་ནས་ཡང་བྱེད་དགོས་ར་ཡ། མ་ཨེ་འདྲ་ཅིག་འོང་འདི་ཅིག་འདུག་ར། འདི་ནས་ཆོས་ཉིད་ལགས་འདི་ཞིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་ད་ལྟ་ཁྱེད་རང་གི་ཚོགས་པ་དེ་ཅིག་ཧ་གོ་མཁན་བོད་པའི་སྤྱི་ཚོགས་ནང་མང་པོ་དཔེ་འདུག་ལ་ནི་ཧ་མ་གོ་མཁན་དེ་འདྲ་ཡོད་རེད་བསམ་གྱི་འདུག་ད་དེ་ཡིན་དུས་ཙམ་པ་ལ་ཡ་ཁོང་རྣམ་པ་གིས་ནི་དེ་འདྲའི་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་པས་ན་ཁྱེད་རང་རྩ་ནས་ཅིག་རོགས་པ་སློང་དགོས་ཀྱི་ཡོད་ན་ཅིག་འབྲེལ་བ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ཁོང་རྣམ་པ་ཡང་ཅིག་ཞལ་པར་རེ་དེ་འདྲའི་བརྒྱུད་ནས་བལྟས་པས་ན་ཅིག་ཁྱེད་རང་གིས་ནི་འབྲེལ་གཏུག་བྱེད་ཐུབ་ཡ་འདྲ་བོ་ག་འདྲ་ཡོད་ན། ལའོ། ད་ལྟ་ང་ཚོ་གི་ད་ལྟ་རིན་མེད་སྨན་སྒར་བྱེད་སྐབས་ད་ཧུན་སུར་ཀོལ་ག་སྦེལ་ཀོབ་ད་ལྷོ་ཕྱོགས་ག་ཅིག་ཡོད་ར། རིན་མེད་སྨན་སྒར་བྱེད་ཚོ་ང་ཚོ་གི་ད་ལྟ་བི་ཟི་ཊིང་ཀར་དེ་ད་བི་ཟི་ཊིང་ཀར་ཚང་མ་ལ་མི་ལ་སྟེར་དང་སྟེར་བཞིན་པ་ཡོད་ར། གལ་སྲིད་དེ་འདྲའི་ཧ་མ་གོ་ཡོད་ན་ད་སྙིང་ནད་ཚོགས་པ་ལ་ནི་ཅིག་གོ་སོང་ལབ་ཡིན་ན་ང་ཚོ་ལ་ངོ་དེབ་དང་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་ཡོད་ར། འདི་ན་ཐད་ཀར་དུ་འབྲེལ་བ་བྱེད་ན་ང་རང་ཚ་སྐར་མ་50་ནང་ལ་ང་རང་གི་ལམ་སང་རི་པ་ལའི་སྤྲད་ཡོད། དེ་ལ་ག་རེ་འདྲ་བྱས་ན་ཁ་པར་བཏང་བ་ཡིན་ན་རེད། ཡང་མེ་སེ་ཇི་བཏང་བ་ཡིན་ན་རེད། ཚང་མ་ང་ཐད་ཀར་དུ་ང་སྐར་མ་50་དང་མེ་སེ་ཇི་བཏང་ཡོད། གལ་སྲིད་ཏིས་ཅིག་འགོར་བ་ཡིན་ན་ཡང་མེ་སེ་ཇི་རི་པ་ལའི་ད་སྤྲད་ཀྱི་ཡོད་ལའོ། ག་རེ་འདྲ་ཅིག་རོགས་པ་ཡོད་ལམ་སྟོན་འདྲ་བོ་ཡིན་ན་རེད། ཡང་མ་ཅིག་རོགས་པ་འགྲོ་དགོས་ཡོད་ན་ང་ཚོ་འབྲེལ་བ་ཐད་ཀར་དུ་བྱེད་ན་འགྲིག་རེད། ད་ང་ཚོ་རོགས་ཚོགས་ལབ་དུས་ཙམ་པ་ཅིག་བརྟན་པོ་ཞེ་དྲག་མེད་རྒྱུ་ཅིག་ཡིན་དུས་ཙམ་པ་ལ་ཡ་ད་ཡང་མ་འོངས་པ་ལ་ཡ་ད་ཡང་རོགས་ཚོགས་རང་བརྟེན་དགོས་དུས་ཙམ་པ་དེ་བརྟན་པོ་མེད་དུས་ཙམ་པ་ང་རང་ཚོ་ཅིག་བོད་པའི་སྤྱི་ཚོགས་ངོས་ནས་ཡང་ཁྱེད་རང་ལ་ཡ་ཅིག་དཔལ་འབྱོར་ཐོག་ནས་རོགས་པ་བྱེད་འདོད་འདྲ་བོ་ཡོད་པ་ཡིན་ན་ཁྱེད་རང་ལ་ཡ་ཅིག་འབྲེལ་བ་འདྲ་བོ་ག་འདྲ་ཞུ་དགོས་ཀྱི་ཡོད་ན། ལའོ། གལ་སྲིད་ད་དེ་འདྲའི་ཐོག་ནས་ཅིག་རོགས་པ་བྱེད་ཡ་ག་ཅིག་འདོད་པ་འདྲ་བོ་ལས་ཡང་དེ་འདྲའི་འདྲ་བོ་ཅིག་རྒྱབ་སྐྱོར་བྱེད་ཡ་ག་ཅིག་འདོད་པ་འདྲ་བོ་ཆགས་ན་ང་ཚོ་གི་ད་ལྟ་ངོ་དེབ་ད་ལྟ་ངོ་དེབ་བྱས་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་ནང་ཡོད་རེད། དེ་ནང་ལ་ཐད་ཀར་དུ་ང་ཚོ་ལ་བཏང་བཞག་ན་ང་ཚོ་གི་ལམ་སང་ཡིག་ལན་བཏང་གི་ཡོད་ལགས། ལགས་སོ། ད་ལྟ་ང་ཚོ་གི་སྙིང་ནད་ཚོགས་པ་ལབ་ནས་ཡོད་རེད་པ། ལགས། ལགས་སོ་ལགས་སོ། དེ་གི་བརྒྱུད་ནས་འབྲེལ་བ་བྱེད་དགོས་རེད། ལགས་སོ། ད་ད་ལྟ་ཆོས་དབྱིངས་ལགས་ཁྱེད་རང་གིས་དེ་འདྲའི་རོགས་པ་མང་པོ་གནང་ཐབས་དེ་འདྲའི་རོགས་པ་མང་པོ་གནང་ཐུབ་ཤག་ད་དེ་འདྲའི་གི་བརྒྱུད་རིམ་ཁྲོད་ལ་ཡ་ཏན་ཏན་ཁྱེད་རང་ལ་ཡ་ཅིག་ཡང་ཚོགས་པ་རེད། མི་སྒེར་རེད། ད་ང་ཚོ་ཏན་ཏན་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་རེད། ཁོང་རྣམ་པ་གིས་ཁྱེད་རང་ལ་ཡ་ཅིག་ཕྱག་རོགས་རབ་གནང་པ་བྱུང་སོང་། ལའོ། དཔེ་ཧ་ལས་པའི་ཡག་པོ་བྱུང་སོང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་བྱས་བོད་ཀྱི་ཐེབས་རྩ་ཨ་ནི་ད་ལྟ་བདེ་ལེགས་ཅིལ་ཌེན་ཕའུན་ཌེ་ཤན་ལབ་འདུག་ཨ་ནི་དེ་མ་ཟད་ད་ལྟ་ཨེམ་ཆི་ཁག་ད་རྡ་རམ་ས་ལ་ནས་ཨེམ་ཆི་ཆོས་འཕེལ་ལགས་བྱས། ཨ་ནི་གླེ་ལུང་དྷརྨ་སེན་ཊར་གླེ་ལུང་རིན་པོ་ཆེ་ལགས་བྱས། ཨ་ནི་དཔེ་མང་པོ་འདུག་ད་ལྟ་རོགས་པ། ཨ་ནི་འདི་གཅིག་པོ་ཞིག་མ་རེད། ཡང་ང་རང་ད་ལྟ་འདི་ཉིད་ལ་ད་ལྟ་ང་ཚོ་གི་ལས་བྱེད་རྙིང་པ་བསྟན་འཛིན་ཐོགས་མེད་ལགས། ཁོ་རང་ད་ལྟ་ང་འདི་ཉིད་ལ་ལས་བྱེད་རེད། ཁོ་རང་དང་ཨ་ནི་བསྟན་འཛིན་ཟླ་ཟེར་ལགས་དང་བླངས་ཀྱི་སྤྱི་ཚོགས་ཞབས་ཕྱི་ཞིག་རེད་ར། ཨ་ནི་འདི་ཁོ་རང་གཉིས་ཀྱིས་ཡང་ང་ཚོ་གི་ད་ས་ཆ་གང་ས་ལ་ང་ཚོ་གི་ད་ཞལ་འདེབས་སློང་གི་ཡོད་ན་རེད་ཡོད་ར། ཡར་མར་འགྲོ་ཡ་ཆེད་དུ་འདི་ཉིད་ལ་དཔེ་ཕྱག་ལས་ཡག་པོ་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ཁོ་རང་གཉིས་ལ། ཨ་ནི་འདི་གཅིག་པོ་ཞིག་མ་རེད། ད་ང་ཚོ་གི་ཝ་ཊི་སི་ཨེབ་ནང་ལ་ངས་ཊིམ་ཅིག་བཟོས་ཡིན་པ། ང་ཚོ་གི་ད་ལྟ་མི་འོ་ནང་ལོགས་ལ་ད་ས་ཆ་གང་ས་ནས་ད་ཨ་རི། ཁེ་ན་ཌ། ཨོ་སི་ཀྲོ་ལི་ཡ། ཨོ་སི་ ཊི་རི་ཡ། ཨ་ནི་ད་ལྟ་ཨིང་ལན། ཨའི་ར་ལན། ཨ་ནི་ད་ལྟ་ཧྥ་རན་སི། སྦེལ་ཇམ་ཚང་མ་ནས་ང་ཚོ་གི་ད་ལྟ་མོན་གྷོ་ག་ཅིག་ད་མི་ཕྱག་ལས་གནང་མཁན་འདྲ་ར། ད་དེ་འདྲ་གཅིག་པོ་ཅིག་ད་སེམས་ཤུགས་ཡོད་རྒྱུ་ཨེ་འདྲས་ང་ཚོ་ཡོད་ར་ཁ་ཤས་ཤིག་ཨ་ནི་ཁོང་ཚོ་ཚང་མ་གིས་ཧ་ལས་པའི་ཕྱག་ལས་ཡག་པོ་གནང་སོང་། ད་ང་ཚོ་མིང་གཅིག་གཅིག་ལབ་ན་ད་ཤོག་ལྷེ་ཆགས་འགྲོ་ཡ་རེད་ཤག་ར། ཨ་ནི་ཁོང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་བོད་ཀྱི་སྙིང་ནད་ཚོགས་པ་གི་སྡོད་ཁང་ལབ་ན་ཅིག་འདི་ཆགས་དགོས་ཡ་ཚང་མ་ཁོང་ཚོའི་གི་རྒྱབ་རྒྱུ་མཚན་དང་ཁོང་ཚོའི་གི་རྒྱབ་སྐྱོར་གྱི་ཆེད་ནས་དེ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ལགས་འོང་། གཟིགས་མང་ལྷན་རྒྱས། ཐེངས་འདིར་ཡ་ཆོས་ཉིད་ལགས་དང་ལྷན་དུ་ཨ་ནི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།